ཨ་ནི་དམག་འཁྲུག་མཚམས་འཇོག་བྱེད་དང་མ་བྱེད་ཟེར་དེའི་སྐད་ཆ་གང་ཡང་མ་བཤད་པ་བྱས། ཨ་ནི་ཚེས་པ་15་ལ་ང་ཚོ་ཐད་ཀར་ཐུག་བཞག་ན་འགྲིག་གི་འདུག་ཟེར་ཡག་གི་སྐད་ཆ་བཤད་ཡོང་རེད་བ། ཚེས་པ་15་ལ་ང་ཚོ་ཐད་ཀར་ཐུག་བཞག་ན་ཆོག་གི་འདུག་ཟེར་ཡག་གི་སྐད་ཆ་འདི་གི་ཤུགས་ལ་ག་རེ་རེད་ཟེར་ན། དེའི་རྒྱབ་ལ་གོ་བ་ཡ་ག་རེ་འདུག་ཟེར་ན། ཨོ་ཚེས་པ་12་ལ་ད་ཁོང་ཚོས་དམག་འཁྲུག་མཚམས་འཇོག་བྱེད་ཟེར་དེ་ཁས་ལེན་གི་མི་འདུག་ཨ་བསམ་པའི་གི་དེ་འདྲའི་ད་རྣམ་པ་ཅིག་བྱུང་བ་རེད་བ། དེ་མ་ཐག་ཏུ་ཨ་ནི་ཡུཀ་རེན་དང་ལྷག་པར་དུ་ཧྥ་རན་སི་དང་འཇར་མན་གྱི་འགོ་ཁྲིད་ཚོས་ག་རེ་བཤད་འདུག་ཟེར། ཨོ། ཁྱེད་རང་ཚེས་པ་15་ལ་ཐུག་ཟེར་ཡ་སྐད་ཆ་དེ་ལ། ང་ཚོས་ཁ་སང་ཚེས་པ་12་ནས་འགོ་བཟུང་དམག་འཁྲུག་མཚམས་འཇོག་བྱེད་ཟེར། ཟླ་བ་གཅིག་ལ་མཚམས་འཇོག་བྱེད་ཟེར་ནས་བཤད་པ་ཡིན་པ་ཟེར། དེ་ཁྱེད་རང་གིས་ཁས་མི་ལེན་ཟེར་ནས། ཨ་ནི་དེ་ཁས་མི་ལེན་ན་དེ་ལ་ཁ་གཡར་ས་བཙལ་ནས། ཡང་ན་ཨ་ནི་ཁོས་གི་ད་ཚེས་པ་15་ལ་ང་ཚོ་གྲོས་བསྡུར་ཅིག་བྱས། དེ་ནས་ཡང་གཅིག་གཅིག་གཅིག་རེད་ཤག་ཟེར་ཕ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 ར་ནར་ནས་དུས་ཚོད་འགོར་འགྱངས་བྱས་ནས། ཨ་ནི་དེའི་སྐབས་དེ་ལ་དམག་འཁྲུག་རྒྱག་ཡག་དེ་ཕར་ཉི་མ་གཅིག་ལ་མཚམས་འཇོག་མ་བྱས་བརྒྱབ་ནས། དེ་འདྲ་བྱས་ནས་ས་ཆ་མང་ཙམ་གྱི་ཚུར་བཟུང་ནས། ད་དེ་འདྲ་བྱེད་ཡག་ཁྱེད་རང་གི་བསམ་བློ་རེད་བ། ད་ཁྱེད་རང་གི་ད་ག་ད་ལོ་ལོ་དེ་ལ་ད། ཟླ་བ་དང་པོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སླེབས་ནས་ད་ལྟའི་བར་དུ་ད་ཁྱེད་རང་གི་ཀླད་པ་དཀྲུག་བསྡད་ཡ་དེ་དེ་རེད་བ། ད་གྲོས་བསྡུར་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ཁ་གི། ལག་པས་རྒྱག་ཡག་དེ་རྒྱབ་རྒྱབ་ནས་ཡུཀ་རེན་ས་ནས་ལེན་དགོས་རེད་བསད་དགོས་ཡ་དེ། དེ་བྱེད་ཡག་རེད་འདུག་བ། དོན་དངོས་གནས་དེ་ནི་ཁྱེད་རང་གི་ད་དམག་འཁྲུག་མགྱོགས་མྱུར་དུ་མཚམས་འཇོག་བྱེད་བསམ་གྱི་མི་འདུག་བ། དེ་འདྲ་ཡིན་ཙང་ཁྱེད་རང་གི་ད་དཔེ་ཁ་གཡར་ས་བཙལ་ནས་དེ་འདྲ་བྱེད་ཀྱི་འདུག་བ་ཟེར་ནས། ད་ཁོང་ཚོ་ཚང་མ་ཚོར་སྣང་དེ་བྱུང་ཡོད་ཟེར་བ། དེ་ཅིག་བཤད་ཡོང་དུས་སྐབས་དེ་ལ། ཨ་ནི་ཡུཀ་རེན་སྲིད་འཛིན་གྱིས་དེ་མ་ཐག་ཏུ་ག་རེ་བཤད་ཡོད་ཟེར། ད་ཕུ་ཅིན་གྱིས་ག་རེ་བཤད་ཡོང་རེད་ཟེར་ན། ད་ང་ཚོ་ག་རེ་ཟེར་ན་ཚེས་པ་12་ལ་ཐུག་ཡ་དམག་འཁྲུག་མཚམས་འཇོག་བྱས་དེ་སྙིང་པོ་གི་མི་འདུག་ཟེར། ད་ཟླ་བ་གཅིག་ལ་དམག་འཁྲུག་མཚམས་འཇོག་བྱས་དེ། ཁ་གི་དེ་ལ་སྙིང་པོ་མི་འདུག་ཟེར་ཡོད་མ་རེད། ད་དོན་ལ་དེ་ལགས་སོ་དེ་ཡག་པོ་རེད་ཟེར་ནས་ཁས་ལེན་གྱི་ཡོད་མ་རེད་བ། དེ་འདྲ་བཤད་རྗེས་ཨ་ནི་ཁོ་ཡིས་ག་རེ་བྱས། ད་ཚེས་པ་15་ཉིན་མོ་ང་ཚོ་དངོས་སུ་ཐུག་རྒྱག་ན་འགྲིག་ཟེར་འདྲ་བོ་ཅིག་སྐད་ཆ་ཆེ་ཐག་ཆོད་བཤད་ཡོང་རོགས། ད་མི་ཚང་མ་ཨོ་ཕུ་ཅིན་གྱིས་སྐད་ཆ་ཡག་པོ་བཤད་སོང་། ད་ཡུཀ་རེན་གྱིས་ག་རེ་བྱས་ན་རེད་ཟེར་ཡོང་དུས་ག་ལ། ད་ཡུཀ་རེན་གྱིས་ལམ་སང་ཡང་དེ་ལ་ཡ་ལན་དེ་ལ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན། ད་ཡུཀ་རེན་གྱིས་ཨོ་ཨུ་རུ་སུ་གིས་གྲོས་ཅིག་བྱེད་ཀྱི་ཟེར་གྱི་འདུག་ག། ཡིན་ན་ལས་ད་གྲོས་མི་བྱེད་མཁན་ད་ཡུཀ་རེན་རེད་འདུག་ག་ཟེར་ཡ་ཅིག་འཛམ་བུ་གླིང་གི་ཡང་ཆགས་ཡོང་གི་རེད་བ། ལམ་སང་ཨ་ནི་ཨུ་རུ་སུ་ཡུཀ་རེན་གྱིས་ཨ་ནི་ཐག་གཅོད་བཟོས་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཚེས་པ་12། ཁ་སང་ཚེས་པ་11་དང་12་ལ་ཨ་ནི་ལམ་སང་ག་རེ་གསུངས། ཨོ་ཡག་པོ་རེད་ཟེར། འགྲིག་གི་འདུག་ཟེར། ང་ཐད་ཀར་ཨ་ནི་ཏུར་ཁི་རྒྱལ་ཁབ་ལ་སླེབས་ཡོང་ཟེར། ཚེས་པ་15་ཉིན་པ། ཨ་ནི་ངས་དེ་ནས་སྒུག་བསྡད་ཀྱི་ཡིན་ཟེར། ཕུ་ཅིན་ཁྱེད་རང་ཕེབས་ཤོག་ཟེར། ང་ཐད་ཀར་ཁྱེད་རང་ཐུག་ཡ་ཡིན་ཟེར། ང་གཉིས་མཉམ་དུ་གྲོས་བྱེད་ཆོག་ཟེར། དེ་འདྲས་ཅིག་ལབ་ཡོང་དུས་ད་ནི་ཡུཀ་རེན་སྲིད་འཛིན་གྱི་ལམ་སང་གི་ཅིག་ལན་འདེབས་སྟངས་དང་། ཡུཀ་རེན་སྲིད་འཛིན་གྱི་ཅིག་ཐག་གཅོད་ཆེན་པོ་དེ་འདྲས་ཅིག་བཟོ་ཡོང་དུས་ད་ཕུ་ཅིན་ཡང་བསྐྱར་བྱང་ཁོག་ལ་བཙུད་ནས་ད། ད་ཁ་སང་ཚེས་པ་12་ལ་དམག་འཁྲུག་མཚམས་འཇོག་བྱེད་ཟེར་ཡོང་དུས་ད་ཁོ་གི་ཁ་གཡར་ས་ཅིག་བཙལ་ནས་ཚེས་པ་15་ལ་ཐུག་ལབ་བཞག་རེད་བ། དེ་ལ། ཚེས་པ་10་བྱས་དང་མི་བྱེད་ལ་ལན་མ་བརྒྱབ་བྱས་ཚེས་པ་15་ལ་ཐུག་ལབ་བཞག་པ་ཡིན་ཙང་། དེ་གི་གོ་ཆོད་གི་རེད་ཟེར་ཡག་གི་དོན་དག་འདྲ་བོ་ཅིག་རེད་བ། དེ་དགའ་གི་རེད་ཟེར་དོན་དག་འདྲ་བོ་ཅིག་ཡིན་དུས་ཨ་ནི་ཚེས་པ་15་ལ་ཡང་ང་གཉིས་ཐུག་ཟེར། དེ་བཤད་མ་དགོས་དེ་ཁས་ལེན་ཟེར། ཡིན་ན་ཚེས་པ་15་ལ་ཐུག་པ་ལ་ཡིན་གཅིག་མིན་གཅིག་ཚེས་པ་12་དམག་འཁྲུག་མཚམས་འཇོག་བྱས་དེ་ཡང་དགོས་ཟེར། ད་དེ་ཡུཀ་རེན་སྲིད་འཛིན་ཁོ་རང་གི་ཡང་ཁོ་ལ་སང་ཉིན་དགོས་མཁོ་བྱུང་ཡོད་ན་ཁོ་གལ་སྲིད་ཕྱི་སྣོན་རྒྱག་དགོས་སོང་ན་ཁོས་ག་རེ་ལབ་ཡོང་ཟེར་ན་ངས་ཐུག་ལབ་ཡིན་ཟེར། ཐུག་པ་ལ་ཆ་རྐྱེན་ག་རེ་དགོས་ཟེར་ན་ཚེས་པ་12་ནས་དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར། དེ་ལབ་ཡོད་ཟེར། ཡིན་ན་དེ་བྱས་མ་སོང་ཟེར་ནས་ལབ་ཆོག་གི་རེད་བ། ཡིན་ཙང་ཡུཀ་རེན་སྲིད་འཛིན་གྱིས། ཚེས་པ་12་དམག་འཁྲུག་མཚམས་ཁ་སང་ནས་ལབ་ཚར་ཡིན། དེ་ཏན་ཏན་དགོས། ཉི་མ་ཟླ་བ་གཅིག་ལ། དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བསམ་བློ་རེད་ཟེར། ང་ཚོས་མོས་མཐུན་ཡོད་ཟེར། དེ་ནས་ཚེས་པ་15་ལ་ཐུག་ཡ་དེ་ང་མོས་མཐུན་ཡོད་ཟེར། ད་ག་རང་ངས་གྲ་སྒྲིག་བྱེད་ཀྱི་ཡིན་ཟེར། དེ་འདྲ་ཅིག་ལབ་ཡོང་དུས་ད་ཕར་ཕྱི་ལོགས་ནས་བལྟས་པ་ཡིན་ན་མི་ཚང་མ་ལ་ཨོ་ད་ཡུཀ་རེན་སྲིད་འཛིན་གྱིས་བཤད་པ་དེ་དངོས་གནས་ཡག་པོ་རེད་ཤག་ཟེར། ད་ཁོས་གི་ཅིག་ཆ་ཚང་ལ་ལགས་སོ་ལེགས་སོ་ཟེར་ནས་ཁས་ལེན་གི་འདུག་བ། ཕུ་ཅིན་གྱིས་ཐུག་ཟེར་དུས་ཡ་ཟེར་གི་འདུག་བ། ཨ་རིའི་སྲིད་འཛིན་གྱིས་ཟླ་བ་གཅིག་ལ་དམག་འཁྲུག་མཚམས་འཇོག་བྱེད་ཟེར་དེ་ཡང་ཡིན་ཟེར་གི་འདུག་བ། ད་ཁོ་ད་ལྟ་གྲ་སྒྲིག་བྱས་ཚར་འདུག་བ། ད་གྲོས་མ་འགྲིག་ན་ད་གཞན་པ་རེད་མ་གཏོགས་ཡུཀ་རེན་ལ་འགན་མི་འདུག་བ་བསམ་པ་གི་རྣམ་པ་དེ་བྱུང་སོང་བ། ད་དེ་དཔེ་ཅིག་རྣམ་དཔྱོད་ལྡན་པ་ཟེར་ནས་འདྲ་ཅིག་མགྱོགས་མྱུར་གྱི་ཐག་གཅོད། དོན་ཆེན་ཐག་གཅོད་བཟོ་ཡག་གི་ཅིག་སྤོབས་པ་དང་ཨ་ནི་རྣམ་དཔྱོད་ཀྱི་དབང་གིས་དེ་འདྲ་ཅིག་བྱུང་བ་ཡིན་ཟེར་བ། དེ་འདྲ་ཅིག་བཟོ་ཡོང་ན་ད་ཕུ་ཅིན། ད་ང་ཚེས་པ་15་ལ་ཡོང་གི་མེད་ཟེར་ན་མ་ཡིན་མ་འགྲིག་པ་ཅིག་སྔོན་ནས་ང་རང་གིས་ལབ་ཚར་ཡིན་པ་རེད་བ། ད་དེ་གི་བར་དེ་ན་ལམ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ག་རེ་བཤད་འདུག་ཟེར་ན། ཨོ་ཡག་པོ་རེད་ཟེར། ཁྱེད་རང་གཉིས་ཐུག་གི་ཡིན་ཟེར་ནས་བཤད་བསྡད་འདུག་བ། དེ་ཡག་པོ་ཞེ་དྲག་རེད་ཤག་ཟེར། ད་ང་ཡང་ད་ག་རང་རེ་བ་ཡིད་ཆེས་ཡོད་རེད་ཟེར། ད་ང་ལ་རེ་བ་ངེད་ཀྱི་དོན་དག་འགྲུབ་ར་རེ་བ་དེ་དེ་རེད་ཟེར། བྱས་ཙང་ཨ་ནི་ང་ཡང་ཐད་ཀར་ཁྱེད་རང་གཉིས་ས་ལ་ཚེས་པ་15་ཉིན་མོ་སླེབས་ཡོང་ན་ཐང་གི་ཡིན། ད་ཌོ་ནལ་ཊམ་དེ་རིང་ཁ་སང་དབུས་ཤར་གྱི་ས་ཁུལ་ལ་སྤྱི་ཡོངས་ཀྱི་ཐོག་ནས་ད་དེ་འཚམས་འདྲི་ལ་ཡར་འགྲོ་མར་འགྲོ་བྱས་བསྡད་ཡོད་རེད་བ། དེ་ཡིན་ཙང་ང་ཡང་འགྲོ་རྒྱུ་འགྲོ་དོན་ལ་ཨ་ནི་ཁྱེད་རང་གཉིས་ང་ཚོ་མཉམ་དུ་ཐུག་བྱས་ན་ཡག་པོ་ཞེ་དྲག་ཡོད་རེད། ད་གོ་ཆོད་པ་ཅིག་བཟོ་དགོས་རེད། ད་ཡག་པོ་རེད། དེ་ཡིན་དུས་ཌོ་ནལ་ཊམ་ཡང་དགའ། དེ་འདྲ་ཅིག་བཟོ་ཡོང་པ་ད་ག་རང་ད་ཨུ་རུ་སུ་སྲིད་འཛིན་ཕུ་ཅིན་ཨ་ནི་ས་ཁུལ་རེ་ཞིག་ཐུག་ནས་ཁ་སང་དེ་ལ་ལན་ག་རེ་བརྒྱབ་འདུག་ཟེར་ན། ཕུ་ཅིན་ཁོ་རང་གིས་ལན་མ་བརྒྱབ་པ་བྱས་ཁོ་རང་གི་དེ་གསར་འགྱུར་མགྲིན་ཚབ་པ་དེ་གིས་བཤད་རྗེས། ཨོ་ད་ཕུ་ཅིན་འགྲོ་དང་མི་འགྲོ་ཟེར་དེ་ཡ་དེ་གཅིག་བྱས་ན་སང་ཉིན་གནངས་ཉིན་ལན་རྒྱག་ཡོང་གི་རེད། ཕུ་ཅིན་གྱི་སྐུ་ཚབ་སུ་བཏང་དང་མི་བཏང་དེ་སང་ཉིན་གཅིག་བྱས་ན་ཁྱབ་བསྒྲགས་བྱས་ཡོང་གི་རེད། ད་དེ་རིང་རེད་བ། དེ་རིང་དགོང་མོ། དེ་རིང་དགོང་མོ་ཚུན་ཆོད་ལ་ཡ་ཕུ་ཅིན་གྱི་སྐུ་ཚབ་སུ་བཏང་རྒྱུ་ཡིན་པ་དེ་གྲོས་བསྡུར་གཏན་འཁེལ་བྱས་ཡོང་ན་ཐང་ཟེར་གྱི། དྲིལ་བསྒྲགས་བཟོ་ཡོང་གི་རེད། ཁྱབ་བསྒྲགས་བྱེད་ཡོང་གི་རེད་ཡང་ལབ་མི་འདུག་དེ་འདྲ་ཅིག་བཤད་ཡོང་ད་མི་ཚང་མ་ལོ་ཨོ་ཏག་ཏག་རེད་ཟེར། ད་ཕུ་ཅིན་གྱི་སྐུ་ཚབ་བཏང་ཟེར་སྐད་ཆ་བཤད་ཡོང་གི་འདུག་ད་ཕུ་ཅིན་གྱི་སྐུ་ཚབ་བཏང་ཟེར་ཡོང་དུས་ད་ཁོ་ཡོང་གི་མེད་ཟེར་ཡག་གི་སྐད་ཆ་རེད་འདུག་བ། ཡིན་དུས་ད་ཡུཀ་རེན་སྲིད་འཛིན་གྱིས་ཤོག་ང་གཉིས་ཐུག་ཟེར་སོང་། ད་ཕུ་ཅིན་གྱིས་ཐུག་གི་མིན་ཟེར་གི་འདུག་བ། ད་དེ་ཡིན་ཙང་ད་སྔར་བཞིན་དུ་གྲོས་མི་འགྲིག་མཁན་དང་དམག་འཁྲུག་མཚམས་འཇོག་མི་བྱེད་ཁོ་རང་རེད། ད་དེ་འདྲ་གི་རྣམ་པ་དེ་ཆགས་བསྡད་འདུག་ ཆགས་བསྡད་ཀྱི་ཡོད་ཙང་ཨ་ནི་དེ་ལ་ཡ་ད་འགྲེལ་བཤད་རྒྱབ་ཡག་གི་དོན་དག་ལ་ཡ་ཨ་ནི་ཡུཀ་རེན་སྲིད་འཛིན་གྱི་པས་ད་དེ་རིང་དྲ་ཐོག་ལ་བཤད་ཀྱི་འདུག་བ། ལྷན་རྒྱས་རྣམ་པ་གཟིགས་དང་ཟེར། ད་ང་འགྲོ་གི་ཡིན་ཟེར་གྱི་ཡིན་པ། ངས་ཚེས་པ་12ལ་དམག་འཁྲུག་མཚམས་འཇོག་བྱེད་ཟེར་ཡིན་པ། དེ་ཐོག་ལ་ངས་ཚེས་པ་15ལ་ཏུར་ཁེ་ནས་ང་ཚོ་ཐུག་ལབ་ཡིན་པ། ད་ཡོང་གི་མི་འདུག་བ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུར་གྱིས་བཤད་པའི་གི་འཆར་གཞི་དེ་ང་ཚོས་ལག་ལེན་བསྟར་གྱི་ཡོད་རེད། དེ་འདྲ་ལབ་ཡིན་ད་ཌོ་ནལ་ཁྲོམ་ཕུར་དགའ་བསྡད་ཡོད་རེད། ད་འདི་གི་འཆར་གཞི་བཀོད་མཁན་ང་ཡིན། ངའི་གི་བཀའ་དེ་ཁོ་ད་ཅིག་འགོ་ཁྲིད་ཆེན་པོ་གི་མཉམ་བྱས། ཨ་ནི་གཞན་པ་ཚང་མས་ཁོས་བཤད་པ་ནང་བཞིན་སྒྲུབ་བསྡད་ཡོད་པའི་གི་རྣམ་པ་དེ་ཆགས་ཡོང་དུས་ད་ཁོ་དགའ་པོ་ཞིག་ཡོད་རེད་བ། ད་ཡུཀ་རེན་སྲིད་འཛིན་གྱིས་དེ་རིང་ཕར་མངོན་གསལ་དོད་པོའི་ཐོག་ནས་ཕུ་ཅིན་ལ་ཡ་ད་ག་རེ་ཟེར་ན་ངོ་མཚང་འབྲུ་ནས། ད་ཁྱེད་རང་དེ་རེད། ཁྱེད་རང་གིས་ལག་བསྟར་བྱེད་མི་ཐུབ་པའི་སྐད་ཆ་རྫིག་པོ་བཤད། ད་ང་ཡོང་ང་ནི་ཐུག་ཟེར་ཁྱེད་རང་ཐུག་ཕོད་ཀྱི་མི་འདུག་བ། དེ་ནས་ཌོ་ནལ་ཁྲོམ་ཕུ་ལ་བཤད་ནས་ཌོ་ནལ་ཁྲོམ་ཕུ་ཟེར། ཁྱེད་རང་གིས་པའི་འཆར་འགོད་དེ་ང་ཚོས་བརྩི་གི་ཡོད་རེད་བ། ད་ང་ཚོས་དེ་གི་ཤུགས་རྒྱག་རེད་བ། ད་དངོས་སུ་འདི་ཡིན་ཟེར་ན་ད་ཕུ་ཅིན་གྱིས་ཆེད་དུ་བཟོ་གི་འདུག་བ། ད་འདི་ཕུ་ཅིན་ཁོ་ཡོང་གི་ཡིན་ཟེར་ནས་ཁྱབ་བསྒྲགས་བཟོ་གི་མི་འདུག་བ། མ་ཚད་པའི་ཁོ་གི་གསར་འགྱུར་མགྲིན་ཚབ་པ་བརྒྱུད་བྱས་ག་རེ་བཤད་འདུག་ཟེར་ན། སྐུ་ཚབ་ཅིག་བཏང་གི་ཡིན་མིན་འདྲ་ཅིག་སྐུ་ཚབ་སུ་བཏང་ཡ་དེ་རིང་ཁྱབ་བསྒྲགས་བྱས་ཡོང་འདྲ་ཞིག་ལབ་བསྡད་འདུག་བ། ཏག་ཏག་ཏག་ཁོ་ཡོང་ས་མ་རེད། དེ་ནས་ཡུཀ་རེན་སྲིད་འཛིན་བཤད་ཀྱི། ཨོ་ང་ཡང་དེ་ནས་གལ་སྲིད་ང་ཕུ་ཅིན་ཐུག་ཡ་ཡིན། གཞན་པ་སུ་འདྲ་ལས་ན་ང་ཐུག་གི་མིན། དེ་ང་ཐུག་མ་ཐུག་སྙིང་པོ་ཡོད་མ་རེད། ཕུ་ཅིན་རང་ཡོང་ན་ང་ཐད་ཀར་ཐུག་གི་ཡིན། གཞན་པ་ཅིག་ཕུ་ཅིན་གྱི་སྐུ་ཚབ་རེད་ཟེར་ཡ་འདྲ་བོ་ད་དེ་འདྲས་ཅིག་བཏང་སྟེ་ཨ་ནི་ངས་དེ་གྲོས་བསྡུར་བྱས་ན། དེ་ཆོ་ཡོད་མ་རེད། ག་རེ་ཟེར་ཁོ་དབང་ཆ་ཡོད་མ་རེད། རེད་བ། ད་དེ་འདྲས་ཅིག་བཤད་ཀྱི་འདུག་དེ་ནས། ད་དེ་འདྲས་ཀྱི་འོག་ནས་དེ་རིང་ཕྱི་དྲོ་དེ་ལ་ཡ། བར་བར་ནས་ག་རེ་བཤད་འདུག་ཟེར། ཨོ་ད་ཕུ་ཅིན་ཁོ་རང་ཡོད་ས་རེད། མེད་དུ་བྱས་པ་དེ། ཕུ་ཅིན་གྱི་ད་གྲོགས་པོ་ཆེ་ཤོས་ད་ཁོ་རང་བློ་འཁེལ་བའི་གྲོགས་པོ་དེ་འདྲ་རེད། ཕུ་ཅིན་འགོ་ཁྲིད་ཨང་དང་པོ་བྱས་ཨང་གཉིས་པ་འདྲ་བོ་དེ་ད་མེད་དུ་བྱས་པ་ཟེར་དེ་ཨུ་རུ་སུ་རྒྱལ་ཁབ་ཀྱི་འགོ་ཁྲིད་ཨང་གཉིས་པ་འདྲ་བོ་ཆགས་འདུག་བ། དེ་ཡིན་དུས་ནས་དེ་སོང་ན་གོ་ཆོད་ཀྱི་རེད་བ། ད་ཡིན་ན་ལ་ཕུ་ཅིན་ཁོ་རང་གསུངས་པ་ནང་བཞིན་ད་ཆགས་ཀྱི་མི་འདུག་ཁོ་རང་ག་རེ་བྱེད་ཀྱི་མི་འགྲོ་བ་རེད། ཕྱོགས་གཅིག་ནས། ད་ཁོ་རང་གལ་སྲིད་སང་ཉིན་ཕེབས་ན་འགྲོ་ཟེར་ན་ད་ཐག་མ་བཅད་རང་བཅད། ཆགས་ཡོང་གི་རེད་བ། ད་དམག་འཁྲུག་མཚམས་འཇོག་དེ་མ་བྱས་རང་བྱས་ཌོ་ནལ་ཁྲོམ་ཕུ་སླེབས་ཡོང་གི་ཟེར་གི་རེད། དེ་འདྲ་ཡོང་དུས་ད་དེ་ནས། ཏོག་ཙམ་ཅིག་ཁོ་རང་གི་སེམས་ནང་ནས་ད་ཅིག་ད་དུང་ཅིག་དམག་འཁྲུག་མཚམས་འཇོག་མི་བྱེད་ནས་མུ་མཐུད་ནས་ཅིག་རྒྱག་ཡག་གི་བསམ་བློ་འདྲ་བོ་ཅིག་ཡོད་བསྡད་པ་ཨ་ཡིན་ན། དེ་ནས་ཡང་ན་ནི་ད་ཁོ་རང་སང་ཉིན་མིན་ན་འགྲོ་དུས་སྤྱིར་བཏང་ཏུར་ཁེ་རྒྱལ་ཁབ་ལ་འགྲོ་གི་རེད། ཏུར་ཁེ་ཟེར་ཡ་དེ་ཨུ་རུ་སུ་ལ་འབྲེལ་བ་ཡག་པོ་ཡོད་རེད། ལྷག་པར་དུ་ཏུར་ཁེ་རྒྱལ་ཁབ་ཀྱི་སྲིད་འཛིན་དེ་ཡིན་ན། ཕུ་ཅིན་གྱི་གྲོགས་པོ་རང་རེད། དེ་འདྲ་ཡིན་ཙང་སང་ཉིན་ཕེབས་ན་འགྲོ་ན་ཅིག་སྤྱིར་བཏང་དྲག་རྒྱུ་རེད། ཡིན་ན་ཡང་ད་ཏུར་ཁེ་ཟེར་ཡ་དེ་སྤྱིར་བཏང་བྱང་ཆིངས་ཀྱི་རྒྱལ་ཁབ་ཅིག་རེད། བྱང་ཆིངས་ཀྱི་རྒྱལ་ཁབ་ཡིན་དུས་བདེ་འཇགས་ཀྱི་ཐོག་ནས་ནི་ཏོག་ཙམ་ཅིག་གཟབ་གཟབ་མ་བྱས་ན་ཉེན་ཁ་ཡོད་རྒྱུ་རེད། གསུམ་པའི་ཐོག་ནས་ཡུཀ་རེན་སྲིད་འཛིན་ཐད་ཀར་ཐུག་པ་ཡིན་ན་དེ་ཅིག་ཕུ་ཅིན་ཁོ་རང་གི་བསམ་ན་ད་ག་འདྲས་འདྲ་ཅིག་ཡིན་ན་ད་དེ་ཅིག་ཐུག་མོས་མེད་པ་དང་ཡང་ན་ཅིག་ཐུག་ནས་དེ་ཅིག་ག་འདྲས་ཡིན་ན་ད་ཐུག་མི་ཕོད་པ་དེ་མ་རེད་བ། མ་རེད་དེ། ད་ཡུཀ་རེན་སྲིད་འཛིན་ལབ་ན་ད་ཁོ་ང་ལ་ཐུག་ཕོད་མ་རེད་ཟེར་དེ་འདྲས་ལབ་བསྡད་འདུག་དེ་ད་གང་ལྟར་དེ་ཅིག་དེ་འདྲས་ཅིག་རེད། གང་ལྟར་ཁ་རུ་ཁ་ཐུག་ཐོག་ད་དམག་འཁྲུག་མཚམས་འཇོག་ལམ་སང་བྱེད་ཡ་ད་ཨ་ནི་གྲོས་བསྡུར་ལམ་སང་བྱེད་ཡ་གི་བསམ་བློ་དེ་ཕུ་ཅིན་ལ་མི་འདུག་འོ་ད་དེ་འདྲས་བཤད་གི་འདུག་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། བཀའ་དྲིན་ཆེ། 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 དེ་ནས་རྣམ་པ་ལྷན་རྒྱས་ཚོ། ད་དེ་ཡིན་དུས་དེ་ལ་ད་མེ་ཏོ་ཇེ་ཧྥུ་སང་ཉིན་སླེབས་པ་ཡིན་ན་ལས། ཨ་ནི་ག་རེ་རེད་ཟེར་ཞུས་པ་ཡིན་ན་ད་དེ་ག་འདྲས་ཡོང་གི་ཡོད་ཧ་གོ་རེད་བ། ཨོ་ཡ། ཨ་ནི། དེ་འདྲས་རེད། ད་སང་ཉིན་གང་ལྟར་གྲོས་བསྡུར་བྱས་ཡིན་ས་རེད། ད་འོ་དེ་ནས་ཨ་མེ་རི་ཀ་ནས་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ད་སང་ཉིན་ཡོང་གི་ཡོད་ས་མ་རེད། ཡིན་གྱི་རེད། ཧའེ་ཤོ་བ་ཟེར་བ་ལས། ད་ཧའེ་ཤོ་ཟེར་ན་ད་མི་ཁྲི་ཕྲག་མང་པོ་བསད་ཚར་རོ་ད། ད་ཨ་མེ་རི་ཀའི་ངོས་ནས་ད་འོ་ན་སུ་ལ་ཡོང་རྒྱུ་རེད་ཟེར་ན་ད་ཌོ་ནལ་ཁྲོམ་ཕུ་གི་ཕྱི་སྲིད་བློན་ཆེན་ལུ་པི་ཨོ། ཕྱི་སྲིད་བློན་ཆེན་ཨ་རིའི་ཕྱི་སྲིད་བློན་ཆེན་ལུ་པི་ཨོ། ལུ་པི་ཨོ། དང་། དེ་ནས་ཨ་རི་གི་ད་ལྟའི་སྐབས་ཀྱི་ད་ལྟའི་ཡུཀ་རེན་གྱི་བདེ་འཇགས། ཡུཀ་རེན་དང་ཨ་མེ་རི་ཀ་དང་ཡུཀ་རེན་དང་ར་ཤི་ཡ་བར་གྱི་དམག་འཁྲུག་མཚམས་འཇོག་དང་འདིའི་སྐོར་གྲོས་བསྡུར་བཟོ་མཁན་ཡིན་ཟེར་ན་ཨ་མེ་རི་ཀ་ཆེད་མངགས་བསྐོས་བཞག་པ་ཁེ་ལོ་གི་ཟེར་ཡག་གི་མི་རྒན་ཅིག་ལོ་80ནང་ཕྱིན་ཅིག་མི་རྒན་ཅིག་ཡོད་རེད་པ། འོ་འདི། ཨ་མེ་རི་ཀས་དེ་གཉིས་བཏང་ཡག་རེད་ཤག་ཟེར་གྱི་འདུག་གསུམ་པ་ནི་ཨ་མེ་རི་ཀའི་གི་ཌོ་ནལ་ཁྲོམ་ཕུ་ཁོ་རང་ཧ་ཅང་བློ་ཁེལ་ཡིད་ཆེས་པའི་གི་གྲོགས་པོ། ཨ་ནི་འདི། ཨ་མེ་རི་ཀའི་གི་དབུས་ཤར་ས་ཁུལ་ལ་སྡོད་པའི་ཨ་མེ་རི་ཀའི་གི་སྲིད་འཛིན་གྱི་སྐུ་ཚབ། མིང་ལ་ཡང་ཝེ་ཐ་ཁུ་ཧྥུ་ཟེར་གྱི་འདུག་བ། དེ་ཉིན་པ་ཨུ་རུ་སུ་ལ་ཡང་བཏང་། ཡུཀ་རེན་ལ་ཡང་བཏང་སོང་མི་རྒན་ཅིག་འོ་ད་དེ་རེད། དེ་ཡིན་ཙང་ད་ཨ་མེ་རི་ཀའི་ངོས་ནས་ཕྱི་སྲིད་བློན་ཆེན་ལུ་པི་ཨའོ་དང་། ཨ་ནི་དབུས་ཤར་ས་ཁུལ་དབུས་ཤར་གྱི་ཕོ་ཉ་བ། ཝེ་ཐ་ཁུ་ཧྥུ་དང་། ཨ་ནི་ཁེ་ལོ་གི་དེ་བསམ་སྟེ། ཨ་ནི་དེ་རིང་ད་ཕལ་ཆེར་ས་ད་ཨ་ར་འདི་ཏུར་ཁེ་རྒྱལ་ཁབ་ཚུར་སླེབས་ཡོད་ས་རེད། ཨ་ནི་ཡུཀ་རེན་གྱི་ངོས་ནས་ད་ཡུཀ་རེན་སྲིད་འཛིན་ཁོ་རང་ཕལ་ཆེར་སླེབས་བསྡད་ཡོད་མེད་འགྲོ། ད་ཁོ་རང་ཁ་སང་ནས་སླེབས་ཡོང་ཟེར་གྱི་འདུག་ད་དེ་རིང་སོང་ཨེ་ཡོད་མེད་ཧ་གོ་མ་སོང་། དེ་འདྲ་བྱས་ཨ་ནི་ཡུཀ་རེན་གྱི་ད་ཕྱི་སྲིད་བློན་ཆེན་དང་དེ་ཚོ་གྲས་ཡོད་རྒྱུ་རེད་བ། དེ་ནས་ཨུ་རུ་སུ་ནས་ད་དངོས་གནས་སུ་ཡོད་ན། ད་ད་རེས་ཏོག་ཙམ་མཐོ་ཤོས་ཀྱི་གྲས་ད་ཡིན་ད་ཡིན་ས་རེད། ཡིན་ན་ཡང་ཨུ་རུ་སུ་གི་ད་ཕུ་ཅིན་མིན་པ་ཕལ་ཆེར་ཐག་ཆོད་ཚར་ཤག་དེ་ཆོད་ཚར་བ་ཡིན་ན་གཅིག་བྱས་ན་ཡུཀ་རེན་སྲིད་འཛིན་ཡོང་ནས་ཨུ་རུ་སུ་ནས་མེ་ཏོ་ཇེ་ཧྥུ་འདྲ་བོ་དེ་འདྲ་ཅིག་མེ་ཏོ་ཇེ་ཧྥུ་འདྲ་བོ་ཅིག་ཡོང་ནས་དེ་འདྲ་ཅིག་ཡོང་ན་ཐང་གི་རེད་བ། དེ་འདྲ་ཅིག་རེད་ཤག་ད་གལ་སྲིད་ཌོ་ནལ་འདི་ཡུཀ་རེན་སྲིད་འཛིན་དང་ཕུ་ཅིན་ཐད་ཀར་ཐུག་འཕྲད་མེད་པ་ཡིན་ན་ད་རེས་ཚོགས་འདུ་དེ་གལ་ཆེན་པོ་ཞེ་དྲག་རེད། སྦྲ་ནག་ཁྲོ་ཕུ་གི་ཁ་སང་བཤད་བཞག་ད་དེ་རིང་ཚེས་པ་15། ཨོ་སང་ཉིན་རེད་བ། སང་ཉིན་ཚེས་པ་15་གི་ཕྱི་དྲོ་འདི་ལ་ཡ་ཨ་ནི་ཏུར་ཁེ་རྒྱལ་ཁབ་ཀྱི་ནང་ལོགས་ད་གྲོས་བསྡུར་དེ་བྱས་རེད། གྲོས་བསྡུར་འདི་གི་ཐོག་ནས་གྲུབ་འབྲས་100%་ག་ལ་གང་འཚམ་གྲུབ་འབྲས་ཆེན་པོ་ཅིག་ཐོབ་ཡག་ཡིད་ཆེས་ཡོད་ཟེར། གྲུབ་འབྲས་ག་ལ་གང་འཚམ་ཡིད་ཆེས་ཆེན་པོ་ཐོབ་གི་རེད། དེ་འདྲ་ལབ་གི་འདུག་ད་གྲུབ་འབྲས་ག་ཚོད་སླེབས་ཡིན་ཤེས་གི་མ་རེད་བ། ད་ཏུར་ཁེ་རྒྱལ་ཁབ་ཟེར་དེ་ཡ་དེ་ལྷན་རྒྱས་རྣམ་པ་ཚོ་ཁ་ཆེ་རྒྱལ་ཁབ་ཀྱི་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་གི་གྲོགས་པོ་ཡིན་པ་དང་བྱང་ཆིངས་ཚོགས་པ་གི་ནང་ལོགས་ལ་ཡོད་བསྡད་པ་དང་། རེད་བ། དེ་ཡིན་ཚར་དུས་བྱང་ཆིངས་ཚོགས་པ་ནང་ཡོད་ཚར་དུས་ལྷན་རྒྱས་རྣམ་པ་ཚོ་ད་ཁོ་ནུབ་ཕྱོགས་རྒྱལ་ཁབ་ཚང་མ་གི་གྲོགས་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་དོན་ཚན་དང་པོ་རེད། གཉིས་པ་དེ་ཁོ་ཨ་མི་རི་ཀ་ལ་གྲོགས་པོ་ཆེན་པོ་རེད་འདུག་བ། ཏུར་ཁེ་ཟེར་དེ། དེ་རེད། གསུམ་པའི་ཐོག་ཏུར་ཁེ་རྒྱལ་ཁབ་ཀྱི་ཆོས་ལུགས་དེ་ཁ་ཆེ་རྒྱལ་ཁབ་ཁ་ཆེ་ཆོས་ལུགས་ཡིན་པ་ཅིག་ལ་ཡང་ཁོ་ཨུ་རུ་སུ་ལ་ཡང་དམིགས་བསལ་འབྲེལ་བ་ཆེན་པོ་ཡོད་དེ། བྱང་ཆིངས་རྒྱལ་ཁབ་ཐམས་ཅད་ཀྱི་ནང་ལོགས་ནས་ད་ཕལ་ཆེར་ཨུ་རུ་སུ་ལ་ཡང་འབྲེལ་བ་ཡག་ཤོས་དེ་ཏུར་ཁེ་རེད་ཟེར་ན་ཕལ་ཆེར་མ་ཆོག་པ་མེད་པ། དེ་ནས་ཏུར་ཁེ་ཟེར་ཡ་དེ་ལ་ཡང་ག་ལ་གང་འཚམ་ཁོ་ཤུགས་རྐྱེན་ཡོད་དེ་པ། ནུས་པ་འདྲ་བོ་ག་ལ་གང་འཚམ་ཡོད་དེ། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་གཅིག་རེད། གཉིས་པ་ནི་ད་ནི་ཏུར་ཁེ་དེ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་དང་ཨུ་རུ་སུ་གི་ཁྱིམ་མཚེས་རྒྱལ་ཁབ་ཐག་ཉེ་པོ་ཡིན་པ་བྱས། གལ་ཆེ་ཤོས་དེ་ཏུར་ཁེ་གི་སྔོན་མ་2022་ལོ་ལ་ཡུཀ་རེན་དང་ཨུ་རུ་སུ་གཉིས་བར་དམག་འཁྲུག་རྒྱག་ཚར་ནས་ཟླ་བ་གཅིག་ཙམ་འགོར་ཚར་དུས་ནི་ཏུར་ཁེ་གི་གྲོས་བསྡུར་བཟོས་སོང་ཨ། ཁོ་གཉིས་བར་བར་པ་དེ་ཏུར་ཁེ་བར་འདུམ་བཟོས་ནས། ཏུར་ཁེ་གི་ཁོ་གཉིས་བར་བར་འདུམ་བཟོས་ནས་གྲོས་བསྡུར་བཟོས་བཟོས་གི་སྔ་མ་ལ། དེ་དུས་སྐབས་ལ་གྲོས་འགྲིག་ལ་ཁ་ཅིག་བྱུང་དུས་ཨ་ནི་དབྱིན་ཇི་དང་དེ་ཚོ་གིས་གྲོས་བྱས་མ་བྱས་ཡོད་མ་རེད། ད་ཨུ་རུ་སུ་ཁ་ལ་ཉན་ཡོད་མ་རེད། གྲོས་བསྡུར་བྱས་ན་སྙིང་པོ་ཡོད་མ་རེད། ཨ་ནི་ལ་སོགས་ལབ་བྱས་ནས་ཡུཀ་རེན་གྱིས་གྲོས་བསྡུར་བྱས་ན་སྙིང་པོ་ཡོད་ས་མ་རེད་བསམ། དེ་དུས་སྐབས་ལ་ཨ་མི་རི་ཀས་ཀྱིས་དཔེ་ཡུཀ་རེན་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དབྱིན་ཇི་གིས་རྒྱབ་སྐྱོར་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། མང་ཆེ་ཤོས་ཀྱིས་ད་ཡུཀ་རེན་གྱིས་རྒྱལ་ཁ་ལེན་འགྲོ་རྒྱུ་རེད་བསམ་བསམ་གྱི་ཚོར་བ་དེ་འདྲས་སྐྱེས་ཡོད་ན་ཐང་ས་རེད་བ། ད་གང་ལྟར་དེ་འདྲས་བྱས་ནས་ནི་གྲོས་བསྡུར་དེ་མཚམས་ཆད་པ་རེད་བ། ད་ད་རེས་གསར་དུ་གྲོས་བསྡུར་དེ་ཡང་བསྐྱར་འགོ་བཙུགས་ཡོང་གི་ཡོད་པ་ཅིག་དེ་འདྲ་ཅིག་རེད་ཤག་ཟེར། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐུགས་རྗེ་གནང་། འདི་ཡན་ཆོད་ལ་ཡ། ད་དེ་རིང་ཁ་སང་མི་ཚང་མ་ལོག་བཤད་བསྡད་ཀྱི་ཡོད་པའི་གི་ད་ག་རེ་ཟེར་ན། ཨུ་རུ་སུ་དང་ཡུཀ་རེན་གྱི་གྲོས་བསྡུར། ཨ་ནི་ཏུར་ཁེ་ལ་འཚོགས་ཡོད་པའི་གི་ཨུ་རུ་སུ་དང་ཡུཀ་རེན་གྱི་གྲོས་བསྡུར་གྱི་སྐོར་གྱི་དོན་དག་འདི། སྟབས་བདེ་པོ་གནད་འགག་གཙོ་བོ་གཙོ་བོ་དེ་ག་རེད་ཤག་ད་དེ་ལ་ཡ་ད་དུང་ཞིབ་ཚགས་ཀྱི་གནས་ཚུལ་ད་ཡོད་རེད་བ། བསྡད་ཆ་ཅིག་ཡོད་རེད། ཡོད་རྒྱུ་རེད་དྲན་གྱི་འདུག་ཡོད་རྒྱུ་རེད་དྲན་གྱི་འདུག་ད་ཡིན་ན་ལས་སྤྱི་ཡོངས་ཀྱི་ད་གནས་ཚུལ་འདྲ་བོ་ཏོག་ཙམ་རེད་ཤག་འོ་བཀའ་དྲིན་ཆེ། ཡ། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་གནང་། དེ་ནས་ང་ལ་དོ་ཁུར་མ་བྱེད་མཁན་ཨ་ཡོད། དོ་ཁུར་མ་བྱེད་མཁན་མཐོང་པོ་མིན་ཚོ། བ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོས་ང་ལ་རྒྱབ་སྐྱོར་དོ་ཁུར་མང་པོ་ཞིག་གནང་གི་འདུག་ཐུགས་རྗེ་གནང་ཞུ་གི་ཡིན། ད་ང་རང་གི་གསར་འགྱུར་ཟེར་ན་འདྲ་ཁ་སང་ད་ཉི་མ།